ནི་ད་ང་ཚོ་ལོ་གསར་དེ་རྩ་ལ་ར། So I mean རྩ་ལ in a sense like it's ལོ་གསར་སང་ཉིན་རང་རེད་ར། So ཁྱེད་རང་ཚོ་འདི་སྔོན་ལ་ངེད་ཀྱི་ལྡི་ལི་ལ་འགྲོ་ཆེད་ཊེ་རེ་ཝལ་ཝི་ལོག་དེ་ལྟ་ཡོད་ན། So འོ་འདི་ནང་ལོགས་ལ་ངེད་ཀྱི་ལབ་ཡིན་ཁྱེད་ཚོ་ལ། So ང་ལྡི་ལི་ལ་ལོ་གསར་ག་ཅིག་ཅ་ལག་ཤོ་པིང་འགྲོ་དང་ཕྱུ་པ་འགྲོ་ཉོ་དགོས་ཡོད་ལབ་ནི་ར། So ཨ་ནི་འདི་ནས་ང་ལྡི་ལི་ལ་སླེབས་ནས་ང་ནོར་རྒྱས་ཧེན་ཌི་ཀེ་རེཕ་ཇོ་ཀརྨ་སྨོན་ལམ་ཐུག་སོང་། ཨ་ནི་ཊིང་དཀར་གྱི་སྦྱིན་བདག་བཀྲ་ཤིས་སྒྲོལ་མ་ཐུག་སོང་། So like ཁོང་ཚོ་ཐུག་ནས་ཨ་ནི་ཁོ་རང་ཚོ་གིས་ང་ལ་like ཕྱུ་པ་ལོ་གསར་གྱི་ཕྱུ་པ་ང་ལ་རྔན་པ་སྤྲད་ཀྱི་ཡིན་ལབ་སོང་ར། So I was so happy that like ང་ད་ང་ཕྱུ་པ་ཉོ་དགོས་ཁེལ་མ་ར། ཡིན་ན་ད་རིང་གི་བི་ཌིའོ་འདི་ག་རེ་ཡིན་ལབ་ན། I'm gonna unbox this clothes that they made for me. ཨ་ནི་ཁོ་རང་ཚོ་ང་ལ་དུག་ལོག་བཟོས་ཆོག་འདི་ང་ཨན་བོག་སི་བྱེད་ཡ་ཡིན་ར། So let's get into the video. ལོ་བཀྲ་ཤིས་བདེ་ལེགས། ང་ད་ལྟ་ནོར་རྒྱས་ཀྱི་ཚོང་ཁང་གསར་པ་ནང་ལ་ཡོད། ཨ་ནི་ནོར་རྒྱས་ཀྱི་ཇོ་ཀརྨ་གིས་ང་ལ་ལོ་གསར་གྱི་རྔན་པ་ཡིན་ལབ་ནས་ཕྱུ་པ་ཅིག་ང་ཀ་སི་ཊམ་བྱས་ནས་ཁ་སང་བཟོས་ཟེར་བ། So ང་ད་ལྟ་འདི་ལེན་ག་སླེབས་ཡིན། So ཕྱུ་པ་སྐོར་ལ་ཅིག་ལབ་ཡ་ཡོད་ར། ལགས་སོ། ད་ད་ལོ་ང་ཚོ་ལོ་གསར་ལ་ཨ་ནི་མ་རི་ཀོ་ལ་ལ་ང་ཚོ་ད་ལོ་དམིགས་བསལ་གྱི་ཕྱུ་པ་དཔེ་གསར་དེ་འདྲས་ཅིག་དང་ཨ་ནི་བོད་བཟོ་འཇུ་ཅིག་སྐེ་རགས་ཅིག་བྱས་ནས་ལོ་གསར་ལ་ད་རྔན་པ་ཆུང་ཆུང་ཞིག་ཕུལ་གྱི་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ། དང་པོ་དེ་ལ་ད་ང་ནོར་རྒྱས་ཧེན་ཌི་ཀེ་རེཕ་གི་ཕྱུ་པ་དེ་ཨན་བོག་སི་བྱས་ཡིན། So འདི་ཁོ་རང་ཚོ་གི་ཤོག་སྒམ་གསར་པ་རེད་འདུག་ར། ཁོ་རང་ཚོ་ཁ་སང་རང་འདི། I was the first person to take this carry bag. ཁོ་རང་ཚོ་འདི་ཁ་སང་རང་གསར་པ་གསར་རྐྱང་ལོ་གསར་ཆེད་དུ་བཟོས་ཤག་ར། So ཁོང་ཚོ་ང་ལ་འདི་སྤྲད་སོང་། ད་let's get into the ཕྱུ་པ། Oh my God, so heavy. All right. དང་པོ་དེ་ལ་འདི་ལབ་དགོས་བསམ་སོང་། ཁོང་ཚོ་གིས་ང་ལ་ཕྱུ་པ་སེཊ་གཅིག་གང་ཚ་སྤྲད་སོང་ར། ཕྱུ་པ་སེཊ་གཅིག་གང་ཚ་སྤྲད་སོང་། So ཕྱུ་པ་གི་ཌི་ཛའིན་དེ་ཁོང་ཚོ་གིས་ད་ལོ་ལོ་གསར་ཆེད་དུ་བཟོས་ཆོག་ཡིན་ལབ་སོང་ར། ཨ་ནི། To be honest, I really love yellow colors. ཨ་ནི། Yeah. So let's unbox this. ཁོ་རང་ཚོ་གི་འདི་ཌི་ཛའིན་ཚང་མ་ད་ལོ་རང་ད་ད་ལོ་གི་ལོ་གསར་ཆེད་དུ་བཟོས་ཡིན་ལབ། Sorry, this plastic is so noisy. ཨ་ནི། དང་པོ་དེ་ལ་ཡོང་རྒྱུ། ཨེ་འདི་འདྲ་བོ་ཅིག་བཟོས་ཤག་ཨེ་འདྲ་བོ་ཅིག་བཟོས་ཤག་ར། དཔེ་སྙིང་རྗེ་པོ་བཟོས་ཤག I really like the design and color དང་ཚང་མ་ཡ། སྙིང་རྗེ་པོ་བཟོས་ད། ཨ་ནི་མཐའ་ལ་འདི་ཚོ་དཔེ་ཡག་པོ་བཏང་ཤག Thank you. འོག་འཇུག་འདི་རེད། ཨ་ནི་འོག་འཇུག་མཉམ་དུ་ཕྱུ་པ་ཁོ་ཚོ་གི་ཨེ་འདྲ་བཟོས་ཤག So ང་འདི་ཕྱུ་པ་ད་དུང་ཚང་མ་ཁོ་རང་ཚོ་གི་འཚེམ་ཁང་ལ་སྐད་བཏང་ནས་ཨ་ནི་ཁོ་རང་ཚོ་གི་ཚད་རྒྱབ་ཚང་མ་བྱས་སོང་ར། So yeah, དེ་ང་རང་རང་གི་གཟུགས་པོ་ཆེད་དུ་ཀ་སི་ཊམ་བྱེད་ཆོག་རེད། So customize ལབ་ཀྱི་ར། འདི་ཁོ་རང་ཚོ་ད་ལོ་གི་ཌི་ཛའིན་གསར་པ་རེད་འདུག་ར། ཨེ་འདྲ་འདུག་ཨ་ནི་མཐའ་ལ་འདི་དམར་པོ་བཏང་ཤག་འོག་འཇུག་མཉམ་དུ་འགྲོ་ཡ་ལ། ཨ་ནི་འོག་འཇུག་ཕུ་ཐུང་དང་ཚང་མ་ལ་ཁོང་ཚོ་གི་དེ་ནོར་བུ་དགའ་སྐྱིད་ལབ་ཀྱི་རེད། ནོར་བུ་དགའ་སྐྱིད། འོང་དེ་བཏང་ཤག་ར། ཁོང་ཚོ་ཌི་ཛའིན་དཔེ་སྙིང་རྗེ་པོ་བཟོས་ཤག་ཨ་ནི་འདི་ང་ལ་རས་ཆ་དཔེ་ཡག་པོ་འདུག་ཨ་ནི་རས་ཆ་དེ་ཐེར་མ་ཡིན་ས་རེད། ཨ་ནི་དགུན་ཁ་ལ་དཔེ་དྲོ་པོ་ཡོད་ས་རེད། ཡ། ཨེ་འདྲ་འདུག་བཟོས་ཤག་ཡ། ནོར་རྒྱས་ཀྱི་ལོ་གོ་དེ་ལ་འདུག་ར་ནང་ལོགས་ལ། So ཕྱུ་པ་འདི་རེད། So ངས་ཁྱེད་རང་ཚོ་ལ་འདི་ལབ་དགོས་བསམ་སོང་གི། Like ང་ད་རིང་ཕྱུ་པ་གྱོན་ཡ་མེད། ག་ཅི་ལབ་ན་ད་སང་ཉིན་ལོ་གསར་རེད་བ། So སང་ཉིན་ལོ་གསར་ཡིན་དུས་ང་ལ་ང་ལོ་གསར་གྱི་ཆེད་དུ་ཨ་ནི་ཝི་ལོག་བཟོ་ཡ་གི་ཊྲའི་བྱས་ཡིན་ར། So ག་ཚོད་མ་གང་མང་མང་བཟོ་ཡ་ཡིན། So that means the སང་ཉིན་ནས་ང་ཕྱུ་པ་འདི་ཚོ་གྱོན། དེ་ཚང་མ་གྱོན་ནས་ད་ཕྱི་ལོགས་འགྲོ་གི་ར། འདི་དུས་ངེད་ཀྱིས་ཁྱེད་རང་ཚོ་ལ་ཚང་མ་སྟོན་དགོས་བསམ་ལུགས་ཡིན། So ད་རིང་འདི་ཨན་བོག་སི་གཅིག་པུ་བྱས་ཡ་ཡིན། ཨ་ནི་མཉམ་དུ་ནོར་རྒྱས་ཀྱིས་ང་ལ་སྐེ་རགས་གཅིག་གི་སྤྲད་སོང་ར། སྐེ་རགས་དཔེ་རྫིག་པོ་འདུག་ཡ། སྐེ་རགས་འདི་འདྲ་ཞིག་འདུག Alright. ཨ་ནི་དེ་མཉམ་དུ་ལ་ང་ལ་གྱོན་ཡ་ལ་ཨ་ནི་ཁོང་ཚོ་གི་སྐེད་པ་ལ་བཏགས་ཡ་ཅིག་བ་བལ་རེབ་ནང་ལ་དེ་བྱས་ཤག་འདི་ན་ག་རེ་ལབ་ཀྱི་ཡོད་ན་ཧ་ཆགས་མ་སོང་། དེ་ང་ཚོ་གི་མཆོད་པ་གི་ཟུར་ལ་ཨེ་འདྲ་ཞིག་བཏགས་ཡ་རེད། སོ་དཔེ་སྙིང་རྗེ་པོ་འདུག་འདི་ང་འདི་སྦ་ཁུག་རུ་བྱིན་ས་རེད། By the way. ཨ་རེ་རེད་མི་འདུག་སོ་དཔེ་སྙིང་རྗེ་པོ་འདུག་ར། ཡ། སོ་ཐུགས་རྗེ་གནང་། To Kamba Moenlam, Nogi Handicraft team for making this ཕྱུ་པ for me. So thank you so much. བཀའ་དྲིན་ཆེ། ཨ་ནི་ད་འདི་ནས་ང་ let's get into Tinker. So hi guys, ང་ད་ལྟ་རུ་བ་Tinker གི་ཚོང་ཁང་ལ་ཡོད། So Tinker གི་སྦྱིན་བདག་དེ་by the way ངའི་classmate རེད་ཤག་ཉི་མ་ཆུང་ཆུང་སྒང་ང་འཛིན་གྲྭ་བཞི་པ་གཅིག་པ་རེད། So མོ་ང་ལ་ལོ་གསར་ལ་ཅིག་རྔན་པ་ཅིག་སྤྲད་ཀྱི་ཡིན་ལ་སྐད་བཏང་ཟེར་བ། So I'm here to. དེ་ཁྱེད་རང་ལ་ལོ་གསར་རྔན་པ་ཡིན། ཨོ་ཐུགས་རྗེ་གནང་། Thank you. དེ་Tinker གི་རྔན་པ་སྤྲད་སོང་ལོ་གསར་ཕྱུ་པ། Thank you so much. So Tinker དང་Tinker གི་ཅི་ཞིག་story བཤད་པ་ལ་བྱས་ན། ང་མོ་རང་ཆུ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 ང་སྒང་ནས་ང་གཉིས་འཛིན་གྲྭ་གཅིག་པ་རེད། ཨ་ནི་འཛིན་གྲྭ་བཞི་པ་སྐབས་ལ་ང་གཉིས་classmate བྱས། You know? Yeah, so ཁ་སང་Tinker གི་སྦྱིན་བདག་མོ་རེད་འདུག་So མོ་གིས་ང་ལ་ཕྱུ་པ་གཅིག་ཁམ་ཆས་གཅིག་སྤྲད་སོང་ར། So let's get ཁོང་ཚོ་གི་ཁམ་ཆས་དེ་unbox བྱེད་ཡ་ཡིན། So ནོར་རྒྱས་དང་Tinker ཁོ་རང་ཚོ་གི་ཕྱུ་པ་རྦད་ཁྱོད་རང་ང་ལ་རག་རྒྱུ་དེ་རྦད་ཁོ་རང་ལོགས་ཀ་རག་སོང་ར། Like design ལ་ཡོད་ད། So དཔེ་སྙིང་རྗེ་པོ་འདུག་ཁམ་ཆས་ཡིན་པ་གང་ཞིག་ལ་design ཚང་མ་དཔེ་ལོགས་ཀ་རེད་འདུག་ར། So ཁོ་རང་ཚོ་གི་ཕྱུ་པ་འདི་ལྟ་བུ་ཞིག་འདུག་ཁོ་རང་ཚོ་logo དེ། So yeah, ཕྱུ་པ་གི་མཐའ་ལ་ནི་གོས་ཆེན་ཨེ་འདྲ་འདྲ་བཏང་ཤག་ར། So འདི་ད་ཏིས་ཅིག་simple མཐོང་གི་འདུག་ར། But like ཁོ་ཚོ་གི་ལས་ཀ་མང་ཤོས་ག་རེ་ལ་བྱེད་ཤག་ལབ་ན། ཁོ་རང་ཚོ་གི་border ཚང་མ་ལ་embroidery བྱེད་ཤག You know, like embroidery, like ག་ལ་ཡོད་དེ་embroidery? Embroid ལབ་ཡོད་ར། Embroid, embroid, yeah. So embroid བྱེད་ཤག་ཨ་ནི་ཕྱུ་པ་དཔེ་སྙིང་རྗེ་པོ་བཟོས་ཤག་རས་ཆ་འདི་ཚོ་དཔེ་ཡག་པོ་འདུག་ཨ་ནི་ཡ་འདི་མཐའ་དང་གང་ཚ་ཕྱུ་པ་གི་བ་དང་གང་། So yeah, ཡག་པོ་མཐོང་གི་འདུག་ཁྱེད་ཚོ། Yeah, so ཨེ་འདྲ་བཟོས་ཤག་ར། དཔེ་ཡག་པོ་བཟོས་ཤག So thank you so much, Tinker ལ། ཨ་ནི་བཀྲ་ཤིས་སྒྲོལ་མ། Thank you. འདི་བྱས། ཨ་ནི་འདི་ནི་ཨོ་ཡ། Tinker གི་ཕྱུ་པ་གཞན་པ་ཅིག་ང་ལ་ཡོད། ད་འདི་ནམ་རྒྱུན་གྱོན་ཡ་འདྲ་བོ་རེད་ར། ཡིན་ནའི་འདི་ང་རང་སོ་སོ་གི་མོ་རང་ལ་མངགས་ཡིན། ཨ་ནི་ངས་མངགས་ནས་མོ་རང་ང་ལ་བཟོས་སོང་ར། ཨ་ནི་ཡ་སོ་ཕྱུ་པ་འདི་design དཔེ་སྙིང་རྗེ་པོ་བཟོས་ཡོད་རེད་ར། དེང་ཆུ་དབུས་གཙང་ཕྱུ་པ་ཡིན་པ་གང་ཞིག་ལ་ཟུར་ཚང་མ་ལ་འོག་འཇུག་ཡོད་ནས་འོག་འཇུག་གྱོན་ནས་འགྲིག་གི་རེད། འོག་འཇུག་མ་གྱོན་ནས་འགྲིག་གི་རེད། ཨ་ནི་གོས་ཆེན་འདི་ང་རང་སོ་སོ་བདམས་ཡིན། I love this kind of colors. འདི་ང་ལ་འདི་དཔེ་ཕྱུ་པ་འདི་color འདི་དཔེ་གཟི་བརྗིད་ཆེན་པོ་འདུག་ཡ། འདི་མཉམ་དུ་ལ་སོ་འདི་ངེད་ཀྱི་མངགས་རེད་བ། སོ་འདི་ངས་མངགས་དུས་སྐབས་ལ་མོ་རང་གིས་ང་ལ་ང་གཉིས་བསམ་like ཧོབ་ཏེ་ཡང་བསམ་བློ་ག་རེ་འཁོར་སོང་ལབ་ན། མོ་གིས་འདི་སྒང་ལ་ཨེ་འདྲ་བཞིན་ང་ཚོ་འབྲུག་ལ་ཨེ་འདྲ་བཞིན་སྒང་ལ་ཅིག་ཨེ་འདྲ་བཞིན་ཅིག་གྱོན་གྱི་ཡོད་བ། ཤོལ་འདྲ་བོ་ཞིག་ནས། འོན་ཏེ་འདི་འདྲ་བོ་ཅིག་འདི་སྒང་ལ་གྱོན་ཡ་ཅིག་བཟོ་རེད་བ། ཨ་ནི་འདི་དང་པོ་རང་མོ་གི་སྙིང་རྗེ་ང་ཡར་སླེབས་ཚར་ནས་འདི་དུས་འདི་བཟོ་ཚར་མ་ས་སོ་མོ་ང་parcel བཏང་ནས་འདི་number ཁོ་རང་བྲིས་ཤག་སོ་གོས་ཆེན་གཅིག་པ་ཡིན་པ་གང་ཞིག་ལ་ནི་ཚོན་ཁྲ་ལོགས་ཀ་རེད། ཨ་ནི་ཚོན་ཁྲ་འདི་maroon འདྲ་བོ་ཅིག་རེད་བ། ཨ་ནི་འདི་ཕྱུ་པ་འདི་ཨེ་འདྲ་ཞིག་ནས་གྱོན་དུས་སྐབས་ལ་ཨ་འདི་སྒང་ནས་ཕར་ཨེ་འདྲ་ཞིག་ནས་གྱོན་ཡ་རེད། ཨ་འདི་ནི་མོ་དཔེ་སྙིང་རྗེ་པོ་བཟོས་ཤག་འདི་མོ་རང་གིས་ང་ལ་རྔན་པ་ཡིན་ལབ་ཟེར་ཡང་། ཡིན་ན་ནང་ལོགས་ལ་རས་ནག་པོ་བཏང་ཤག་ཁ་ཅིག་ན་འདི་ག་ཞིག་ཕྱུ་པ་འདི་གི་border ནག་པོ་རེད། སོ་ནང་ལོགས་ལ་ནང་ལོགས་ནག་པོ་བཏང་ཤག་ར། ཨེ་འདྲ་ཞིག་ནས་གྱོན་ཡ་རེད། ཡག་པོ་མཐོང་དེ། ཨེ་འདྲ་ཞིག་ནས་གྱོན་ཡ་རེད། So yeah, འདི་གཅིག་རེད་ད། Thank you, Tinker team ཚང་མ་ལ། འདི་བྱས། ཕྱུ་པ་འདི་རེད། སོ་འདི་ནས་ཁྲིན་ཀར་གྱིས་ང་ལ་སྒོ་ནས་ཅིག་ག་རེ་བསྐུར་སོང་ལབ་ན། ཁོ་རང་ཚོ་འདི་དཔེ་སྐད་གྲགས་ཆེན་པོ་ཡོད་རེད། ཁོ་རང་ཚོ་འདི་དཔེ་ཡག་པོ་བཟོ་གི་རེད་ད། ནི་ང་ཚོ་གལ་སྲིད་ང་ཚོ་བོད་པ་ས་ཆ་གྲང་མོ་ལ་བསྡད་མཁན་ཡིན་ན། I'm sure འདི་དཔེ་ཕན་ཐོགས་ས་རེད། དཔེ་རྫིག་པོ་བཟོ་འདུག་ར། དེ་དཔེ་སྙིང་རྗེ་པོ་འདུག་ཨ་ནི་ནང་ལོགས་གང་ཚ་ལ་སྤུ་བྱས། ཨ་ནི་ཟུར་གང་ཚ་ལ་བོ་ཌར་ཨེ་འདྲ་བྱས། ཞྭ་མོ་ཡོད་འདུག་ར། ཧུ་ཌི་འདྲ་བོ་ཊའིབ་འདྲ་བོ་རེད་འདུག་ར། ཨ་ནི་བཟོ་ལྟ་ང་ཚོ་ནམ་རྒྱུན་བོད་སུ་གི་ཊའིབ་འདྲ་བོ་བྱས། ཨ་ནི་ལོང་ཀོཊ་རེད། ལོང་ཀོཊ་ལབ་ཇེ་ཀེཊ་ལབ་ད་དེ་ལ། འདི་བྱས་ར། ཨ་ནི་དཔེ་སྙིང་རྗེ་པོ་འདུག་ཨ་ནི་གལ་སྲིད་ཁྱེད་རང་ཚོ་སྙིང་རྗེ་པོ་མཐོང་བ་རེད་ཟེར་ན་ཁྲིན་ཀར་ལ་འབྲེལ་བ་བྱེད་རོགས་བྱེད། ངེད་ཀྱི་ད་ལྟ་ཁོང་ཚོ་གི་ཨན་བོག་སི་བྱེད་ཚུལ་ཚང་མ་གང་ཅི་ངེད་ཀྱི་སོ་ཤལ་མི་ཌི་ཡ་དེ་ངའི་བར་ལ་ལིང་བྱས་བཞག་གོ་ར། ཨ་ནི་ཁྱེད་རང་ཚོ་ཁོང་ཚོ་ལ་ཀོན་ཊེག་བྱས་ཡོད་རེད། So yeah, the last ཁྲིན་ཀར་གྱི་ལཱསི་ཨའི་ཊེམ་ད་ག་རང་ཡིན། ཨ་ནི་thank you so much ཁྲིན་ཀར་གྱི་ཊིམ་ཚང་མ་ལོ་ལ། ད་ང་ཐེངས་མ་གཉིས་པ་རེད་གསུམ་པ་ཅིག་ལ་ཁྲིན་ཀར་thank you ལབ་ནས། དེ་ནས་thank you འབུམ་གཅིག་ལན་ཡིན་ར། Alright, so ད་ཁ་སང་གི་བི་ཌི་ཡོ་ནང་ལོགས་ལ་ཁྱེད་རང་ཚོ་གིས་མཐོང་ཡོད་ཀྱི་རེད་ཀྱི། ངེད་ཀྱི་དེ་པན་ཇབ་བ་སི་ལ་ང་འོན་ཇུ་བཟོ་ག་འགྲོ་སོང་བ། སོ་ངེད་ཀྱི་འོན་ཇུ་གཉིས་བཟོས་ཡོད་ར། སོ་ཌི་ཛའིན་དེ་ག་འདྲ་བཟོས་ཡིན་ལབ་ན། So actually I was inspired by the designs ཅིག་ཡོད་ར། འོན་ཇུ་གི་ཌི་ཛའིན་དེ་ངེད་ཀྱི་བོད་ག་ཅིག་གཞས་མ་དེ་འདྲ་དང་བོད་ཀྱི་བོད་ལ་ད་ང་ཚོ་ཨིན་སི་ཊ་གྷི་རམ་ལ་ཧེན་ཌལ་ཅིག་འདུག I don't remember the name. ཁོང་ཚོ་གི་ནང་ལ་བོད་རང་གི་ཅིག་ཕྱུ་པ་དེ་ཚོ་དཔེ་སྙིང་རྗེ་པོ་གོན་གྱི་འདུག་ར། སོ་ཁོང་ཚོ་ལ་ལྟ་ཡིན་པ། སོ་དང་པོ་དེ་ངས་དམར་པོ་ཅིག་བཟོས་ཡིན། དམར་པོ་དེ་ཌི་ཛའིན་ཨེ་འདྲ་རེད། སོ་མ་ཁ་ཐུག་ཁོ་རང་ཡ་ཨེ་འདྲ་རེད་འདུག་ར། འདི་ངས་ཧ་ཅང་བཟོས་ཡིན་ལབ་ན། ད་ལྟ་ཁྲིན་ཀར་གྱིས་ང་ལ་ཕྱུ་པ་ཅིག་བསྟན་སོང་ཡིན། ཁམ་ཆེ་ཆེ། འོན་ཏེ་གི་ཨེམ་བྲོའི་ཌི་ཚང་མ་ཡ་དམར་པོ་དང་སེར་པོ་རེད་འདུག་ར། སོ་ངེད་ཀྱི་དམར་པོ་དེ་རྐང་བཙུགས་ནས་འོན་ཏེ་ཕྱུ་པ་མཉམ་དུ་གྱོན་ཡ་ཆེད་དུ། ཨ་ནི་ཨེ་འདྲ་ཧཱཕ་བྱས་ནས་གྱོན་ཡ་ཆེད་དུ་ངས་འདི་བཟོས་ཡིན་པ། སོ་དེ་ཀ་ལར་ཡང་དཔེ་སྙིང་རྗེ་པོ་འདུག་ཨ་ནི་འདི་ང་ལ་འདི་ནང་ལོགས་ཀྱི་ཀྲང་ཀ་བྱས་ཡོད་ར། དཔེ་སྙིང་རྗེ་པོ་འདུག་ཡ། སོ་ང་ལོ་གསར་ལ་གྱོན་ཡ་ཡོད་མང་པོ་འདུག Oh my god. སོ་དེ་བྱས། ཨ་ནི་འདི་ད་ང་ཚོ་ནམ་རྒྱུན་ནོར་མལ་རང་ཡིན་ར། ནོར་མལ་བོད་སུ་འགྲོ་ཡ། ནང་ལོགས་ལ་ཕྱུ་པ་ནང་ལོགས་ག་དུས་གྱོན་ནས་ད་དཀར་པོ་ལ་དཀར་པོ་ལ་དང་ནག་པོ་དེ་ང་ཚོ་ད་རྟག་པར་ཅིག་དགོས་འདུག་ཨེགས་ཊྲ་རོ་ཡ། ཁ་ཅིག་ལ་ནི་ཚོ་བོ་ཆགས་ན་ཡང་ཅིག་ང་ཚོ་མེག་ཨབ་བྱེད་ཀྱི་ཡོད་རེད། ལའིཀ་མཚམས་མཚམས་མེག་ཨབ་ཚོ་གྱོན། ཨ་ནི་ཡང་ལིབ་སི་ཊིག་འདྲ་བོ་གྱོན་བྱས་ན་ལམ་སང་འཕྲོ་བརླག་འགྲོ་གི་ད། སོ་དཀར་པོ་འོན་ཇུ་དཀར་པོ་ང་ལ་ད་གསུམ་ཡོད་ས་ཡོད། ཡ། ད་འདི་ད་ལོ་ག་ཞིག་གསར་པ་རེད་ར། Oh my god, what's that? ཨ་ནི་ཅོག་རེད། Anyways. ཡ། ད་འདི་རེད། So last item འདི་it's not a ཕྱུ་པ, but ཁོང་ཚོ་གི་ཚོང་ཁང་ལ་ཁོ་རང་ཚོ་རང་གིས་བཟོ་གི་འདུག་ར། So guess what is it? Tenzin's Bag ལབ་ནས་ཁྱེད་རང་ཚོ་གིས་གོ་མྱོང་ཡོད་ཀྱི་རེད། ཁོང་ཚོ་ཨིན་སི་ཊ་གྷི་རམ་ནང་ལོགས་ལ་དཔེ་སྐད་གྲགས་ཆེན་པོ་འདུག་ཨ་ནི་འདི་ང་ལ་ཁོ་རང་ཚོ་གི་བེག་བོད་པ་ག་ཅིག་ཌི་ཛའིན་ལ་དཔེ་སྙིང་རྗེ་པོ་བཟོ་གི་འདུག་ར། སོ་ཁོང་ཚོ་གིས་ང་ལ་བེག་ཅིག་རྔན་པ་སྤྲད་སོང་། So let me show you guys. Oh my god, it's so pretty. I love handbags. And འདི་ང་འདི་བཟོ་ལྟ་དཔེ་སྙིང་རྗེ་པོ་འདུག་ར། བཟོ་ལྟ་སྙིང་རྗེ་པོ་གཅིག་པུ་མ་རེད། འདི་ག་ལ་quality is so high quality. ལེ་དར་ད་འདི་ལེ་དར་འདི་ཚོ་དཔེ་ཡག་པོ་འདུག་ར། ཨ་ནི་དཔེ་གཟི་བརྗིད་ཆེན་པོ་བཟོས་ཤག་ཨ་ནི་འདི་ག་ལ་ཁ་ལག་རེད། ནང་ལོགས་ལ་ཇོ་ལ་བླུགས་ས་གཉིས་འདུག་ཡ། ད་ནི་གསར་གསར་རྐྱང་རེད། I'm so, oh my god. ཡ། ནང་ལོགས་ལ་བླུགས་ས་གཉིས་འདུག་ཨ་འདི་ག་ལ་ཁོང་ཚོ་གི་དེ་སི་ལིང་ཡང་འཁྱེར་ཡ་ཡོད་རེད་ལ། སོ་སི་ལིང་ག་ཞིག་ནང་ལོགས་ལ་ཐག་པ་དེ་ནང་ལོགས་ལ་འདུག་ནང་ལོགས་ལ་ཚགས་པ་ག་རེ་བྱུང་ཤག So yeah, bag ཨེ་འདི་འདྲ་བོ་ཅིག་བལྟས་སོང་ར། ང་ལ་རྔན་པ། ཨ་ནི་འདི་མཉམ་དུ་ལ། Wait a second. Come check this out. འདི་མཉམ་དུ་ལ་ཕར་སི་ཅིག་གི་རྔན་པ་སྤྲད་སོང་། རྔན་པ་ཡོད་མང་པོ་འདུག་ད་ལོ་ལོ་གསར། Thank God. ཨ་ནི་ སྦ་ཁུག་དེ་ཨེ་འདྲ་ར་ཞིག་འདུག་ར། སོ་དེའི་སྦ་ཁུག་དེ་ཁ་ཅིག་ང་ལ་མཉམ་དུ་དེ་མཉམ་དུ་འགྲོ་ཡ་ལ་བལྟས་སོ་ར། སོ་དེའི་གི་ཞིག་རི་མོ་དེ་དེ་ལ་འདུག་ཨ། So that's why. I mean, like, I'll never carry this together, but མཚམས་མཚམས་པར་ཊི་དེ་བ་ལ་འགྲོ་དུས་སྐབས་ལ་ཨ་ནི་དེ་ཨེ་འདྲ་ཞིག་འཁྱེར་འདུག་ཨེ་འདྲ་ཞིག་འཁྱེར་འདུག་ར། So your cell phone will go here. ཁྱེད་རང་གི་ཕོན་འདི་ནང་བླུགས་ས་འདུག་ཕོན་ག་ཚོད་ཆེན་པོ་ཡོད་ནའི་ཤོང་ས་རེད་འདི་ནང་ཡ། ཨ་ནི་ནང་ལོགས་ལ་ཁ་ཕྱེ་གི་ར། འདི་ཚང་མ་ཀར་བླུགས་ས་རེད་འདུག་ཁོང་ཚོས་ཀར་བླུགས་ས་བཟོ་འདུག་ར། ཨ་ནི་Tenzin's Bag ལ་ཁོང་ཚོ་ལོ་གོ་ནང་ལོགས་ལ་བྲིས་འདུག་ཡ། So quality དཔེ་ཡག་པོ་འདུག So if you guys wanna have it, then please order on his social media page. ངས་ཁོ་ག་ཅིག་Instagram handle དེ་བ་ལ་ཕྱེ་བཞག་ར། So yep, that's it, guys. I have a lot of things to unbox today. Hopefully in future I'll get like this more to say. So yeah, འདི་ང་ལ་ད་གིན་ངེད་ཀྱི་ཌོབ་སི་གཅིག་ད་ལ་ཡིན་ར། So ཕྱུ་པ་འདི་ཚོ་ཚང་མ་ང་སང་ཉིན་ལོ་གསར་ཚེས་པ་1་2་3་ཚང་མ་ལ་ང་ཕྱི་ལོགས་འགྲོ་དུས་སྐབས་ལ་ང་ཝི་ལོག་བྱེད་ཡ་ཡིན། So འོ་འདི་དུས་སྐབས་ལ་ཁྱེད་རང་ཚོ་ངེད་ཀྱི་ང་གི་ཚང་མ་ཕྱུ་པ་གྱོན་ནས་ར་ཨ་ནི་ཁྱེད་རང་ཚོ་ལ་བི་ཌི་ཡོ་བཟོ་དགོས་ར། So you guys can see. ཨ་ནི་གཞན་པ་ག་རེ་ལབ་དགོས་བསམ་སོང་། I was supposed to say something. Okay, anyways, I don't remember now. ཨ་ནི་yeah, so སྦྱིན་བདག་ཚང་མ་ལོ་ལ་ཐུགས་རྗེ་གནང་། Thank you for sponsoring me. Sponsoring མ་ར་དེ་sponsor ལེགས་མ་ར་ཁོང་ཚོ་ང་ལ་ལོ་གསར་རྔན་པ་ར། Anyways, thank you so much, Nogi Handicraft, Tinker, ཨ་ནི་Tenzin's Bag. ཁྱེད་རང་ཚོ་གི་ཅ་ལག་ཚང་མ་དངོས་གནས་ཁོ་ན་དཔེ་ཡག་པོ་འདུག and I really like it. Thank you so much. Yeah, that's it. So saying that, I will see you guys on my next vlog. I'll try to upload that on ཚེས་པ་3་པ་གི་དགོང་དག་ལ། So ངེད་ཀྱི་ལོ་གསར་ཚེས་པ་1་2་3་ལ་ང་ག་རེ་བྱེད་ཀྱི་ཡོད་ན་ཡང་ངེད་ཀྱི་བི་ཌི་ཡོ་I can ག་ལབ་རེད། Film as much as I can. ཨ་ནི་ངེད་ཀྱི་མང་པོ་ཀི་ལིབ་ལེན་ཊ་རའི་བྱེད་ཡ་ཡིན་ར། So that's it. And then please, guys, subscribe to my channel and like the video and comment down below that which ཕྱུ་པ is your favorite ཕྱུ་པ, and I like it all. So once again, thank you everyone for watching me, and thank you for giving me all these beautiful ཕྱུ་པs to all the designers. ཨ་ནི་yeah, so that's it. I love you guys and happy ལོ་གསར། ལོ་གསར་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས, and then follow me in my Instagram and you guys can see what I'm doing in my days, which I'm not gonna post that on my YouTube. I'm gonna make a short stories on Instagram, so you can so ཕར་ལ་ལྟ་དེ་ན་འགྲིག་གི་རེད་ར། So follow me on my Instagram and account མིང་ལ་Tenzin Mariko Official རང་བྱས་རེད། YouTube གི་མིང་ལ་གཅིག་པ་གཅིག་རྐྱང་རེད། So I love you guys. Thank you for watching.